བོད་ཟླ་དང་པོའི་ཚེས་23སྟེ་ཕྱི་ལོ་2023ལོའི་ཕྱི་ཟླ་3པའི་ཚེས་15ཉིན། བོད་མིའི་སྒྲིག་འཛུགས་ཀྱིས་བོད་གཞིས་བྱེས་གཉིས་ཀྱི་ཚབ་བྱས་ནས་གོང་ས་མཆོག་ལ་བརྟན་བཞུགས་འབུལ་རྒྱུ་ཡིན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་ནང་གཞུང་འབྲེལ་གཟིགས་སྐོར་གནང་བཞིན་པ། རྒྱ་ནག་གི་གསང་ཉུལ་དབུགས་ལྒང་ཞིག་ཨ་རིའི་བར་སྣང་དུ་བཏང་བ་དེས་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་ལ་དོ་ཕོག་འགྲོ་བཞིན་ཡོད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་12པའི་ཚེས་17དང་ཕྱི་ལོ་2023ལོའི་ཕྱི་ཟླ་2པའི་ཚེས་7རེས་གཟའ་མིག་དམར་རེད། ང་ལྕང་མོ་མཚོ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་གསུམ་གྱིས་བོད་ནང་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭའི་ནང་བོད་ཕྲུག་ས་ཡ་གཅིག་ཡས་མས་ཕ་མ་དང་བཙན་གྱིས་ཁ་བྲལ་དུ་བཅུག་ནས་རྒྱའི་རིག་གཞུང་དང་རྒྱ་སྐད་གཙོར་བཟུང་གི་སློབ་གསོའི་སྲིད་ཇུས་ལམ་ལུགས་དེར་སེམས་འཚབ་ཆེན་པོ་ཡོད་པ། རེས་གཟའ་ཟླ་བ་སྟེ་ཕྱི་ཚེས་6ཉིན་ཟུང་འབྲེལ་སྤྱི་བསྒྲགས་ཤིག་སྤེལ་འདུག། ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ད་རེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་མི་གསུམ་གྱིས་རྒྱ་ནག་གི་བཅའ་སྡོད་སློབ་གྲྭའི་ལམ་ལུགས་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་རྒྱབ་འགལ་ཆགས་ཀྱི་ཡོད་པ་དང་། དེ་ཡང་བོད་ཀྱི་རིག་གཞུང་དང་ཆོས་ལུགས། དེ་བཞིན་སྐད་ཡིག་བཅས་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་སྲིད་ཇུས་དེ་ཧ་ཅང་གི་ཉེན་ཚབས་ཅན་ཞིག་ཡིན་པ་བརྗོད་འདུག། རྒྱལ་ཚོགས་ཀྱི་རང་དབང་ཅན་གྱི་དམིགས་བསལ་ཆེད་མཁས་པ་གསུམ་དེ་དག་གྲངས་ཉུང་གི་གནད་དོན་དང་ཤེས་ཡོན་རིག་གཞུང་གི་ཐོབ་ཐང་བཅས་ཀྱི་ཐོག་ལ་དམིགས་བསལ་ལྟ་རྟོག་བྱེད་མཁན་ཡིན་པ་རེད། རྒྱལ་ཚོགས་ཀྱི་དམིགས་བསལ་འགན་འཁྲི་བསྐུར་བའི་དམིགས་བསལ་ཆེད་མཁས་པ་གསུམ་གྱིས་ཁོ་ཚོའི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་རིགས་སློབ་མ་མང་ཆེ་བ་བཅའ་སྡོད་སློབ་གྲྭའི་ནང་འཇུག་གི་ཡོད་པ་དང་། རྒྱ་ནག་སྤྱི་ཚོགས་རིང་ལུགས་ཤིག་ཏུ་བསྐྲུན་རྒྱུའི་ཆེད། བོད་མི་རིགས་ཀྱི་ངོ་བོ་རྒྱ་ཧན་མི་རིགས་སུ་བསྒྱུར་ཐབས་ཀྱི་བཙན་སྐུལ་གྱི་སྲིད་ཇུས་དེས་བོད་ཀྱི་སྐད་ཡིག་དང་རིག་གཞུང་གོང་འཕེལ་གཏོང་རྒྱུའི་ལས་འཆར་དང་མི་སྒེར་གྱི་རྒྱབ་སྐྱོར་བྱེད་མཁན་རིགས་འབུར་འཇོམས་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག། དེའི་སྔོན་ཙམ་ལ་འབྲེལ་ཡོད་ཆེད་མཁས་པ་གསུམ་གྱིས་རྒྱ་ནག་ལ་གནད་དོན་དེའི་ཐོག་ལན་འདེབས་ཤིག་ཡོང་བའི་ཞུ་སྐུལ་བྱས་ཀྱང་། རྒྱ་ནག་གིས་ད་བར་ལན་འདེབས་བྱས་མེད་པ་རེད། ཡང་ཐོག་མ་ཕྱི་ལོ་2021ལོར་བོད་དོན་ལས་འགུལ་ལྟེ་གནས་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། བོད་ཁྱོན་ཡོངས་སུ་རང་ལོ་6ནས་18བར་གྱི་བྱིས་པ་འབུམ་8ཙམ་གྱི་ཕ་མ་དང་སྤྱི་ཚོགས་ནས་ཁ་བྲལ་དུ་བཏང་ནས་གཏན་འཇགས་སློབ་གྲྭར་སློབ་འཇུག་བྱས་ཡོད་པ་དང་། ཕྲུ་གུ་དང་ཕ་མའི་བར་འབྲེལ་བ་དེ་ཙམ་བྱེད་ཀྱི་འཇུག་གི་མེད་པ་དེས། དམིགས་ཡུལ་གཙོ་བོ་རྒྱ་ནག་གཞུང་གིས་བོད་ཀྱི་ངོ་བོ་དང་རིག་གཞུང་རྩ་མེད་གཏོང་བར་བོད་མི་ན་གཞོན་རྣམས་ལ་དམིགས་པའི་སྲིད་ཇུས་ཤིག་ཡིན་པ་འགྲེལ་བརྗོད་དང་འབྲེལ། གནད་དོན་དེ་རིགས་རྒྱལ་སྤྱིའི་སྡིངས་ཆའི་སྟེང་སླེབས་ཆེད། འབྲེལ་ཡོད་ཚོས་རྒྱབ་སྐྱོར་གནང་ཡོང་བའི་འབོད་སྐུལ་བྱས་འདུག། བརྟན་བཞུགས་བཀོད་སྒྲིག་ཚོགས་ཆུང་ནས་ཕྱི་ལོ་2023ལོའི་ཕྱི་ཟླ་དང་པོའི་ཚེས་4ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བ་བཞིན། ད་ཆ་བོད་རྒྱལ་ལོ་2150བོད་ཟླ་དང་པོའི་ཚེས་13སྟེ་ཕྱི་ལོ་2023ལོའི་ཕྱི་ཟླ་3པའི་ཚེས་15ཉིན་འཕགས་ཡུལ་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་ཏེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་མོ་མཆོག་སྐུ་བཀག་གི་མཚན་མ་ཅི་མཆིས་རྨེག་མེད་དུ་ཞི་ནས་སྐུ་ཚེ་ཡུན་རིང་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་ཆེད་དུ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བ་བཞིན། གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོར་ཞལ་རིམ་བཀའ་ལུང་ཞུ་བའི་ཕེབས་སྒོར། འཕགས་པའི་བསྟོད་ཆེན་དང་འབྲེལ་བའི་མ་ཎི་ཡིག་དྲུག་མ་དུང་ཕྱུར་དང་། སྒྲོལ་མའི་བསྟོད་པ་དང་འབྲེལ་བའི་སྒྲོལ་མའི་གཟུངས་སྔགས་འབུམ་གཏེར། རྒྱལ་བཀའ་དག་ཐོན། རྒྱལ་བ་ཚེ་དཔག་མེད་ཀྱི་གཟུངས་སྔགས། པཎ་གྲུབ་17གྱི་གསོལ་འདེབས། སྲོག་བླུ་གང་མང་ཞེས་གསལ་འདུག་ན། དགོན་སྡེ་གྲྭ་ཚང་དང་གཞུང་འབྲེལ་དང་གཞུང་ཁོངས་མིན་པའི་ཚོགས་སྡེ་མི་སྒེར་བ་བཅས་ནས་རང་ནུས་གང་ལྕོགས་ཀྱིས་སྨིན་སྒྲུབ་ཀྱིས་བསྒྲུབས་པའི་སྒྲུབ་ཐོ་ཕྱི་ལོ་2023ལོའི་ཕྱི་ཟླ་3པའི་ཚེས་13འགྱངས་མེད་ཆོས་རིག་ལས་ཁུངས་སུ་ཕུལ་འབྱོར་ཡོང་བའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་103པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གི་ཡང་སྲིད་ངོས་འཛིན་དང་འབྲེལ། ཆུང་སྲིད་རིན་པོ་ཆེར་མཇལ་ཁ་སྩལ་བ་དང་དབུ་སྐྲ་གཙུག་ཕུད་བཞེས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་འཁྲུངས་ཏེ་ཨོ་སི་ཁྲེ་ལི་ཡ་གི་ནང་གནས་བཞུགས་གནང་བཞིན་པ། དགུང་ལོ་4ལ་མ་སོན་ཙམ་གྱི་ཆོས་བསྟན་འཛིན་འཆི་མེད་རིན་པོ་ཆེ་མཆོག་ བོད་མིའི་དབུ་ཁྲིད་གོང་ས་མཆོག་གིས་དགའ་ལྡན་ཁྲི་ཐོག་83པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གི་ཡང་སྲིད་དུ་ངོས་འཛིན་ཕྱག་རྟགས་ཕེབས་པ་དང་བསྟུན། སྤྱི་ཟླ་2པ་གི་ཚེས་པ་3གི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆུང་སྲིད་རིན་པོ་ཆེའི་ཡབ་ཡུམ་སྐུ་འཁོར་དང་བཅས་པར་གཟིམ་ཆུང་མཇལ་ཁ་གནང་ཡོད་པ་མ་ཟད། ཆུང་སྲིད་རིན་པོ་ཆེ་མཆོག་གི་དབུ་སྐྲ་གཙུག་ཕུད་བཞེས་ཏེ་གོང་ས་མཆོག་གིས་རིམ་པས་གདན་ས་ལ་ཕེབས་ནས་སློབ་གཉེར་གནང་དགོས་པ་རེད། ཡིན་ན་ཡང་ད་ལྟའི་གནས་སྐབས་སུ་བྲེལ་བ་བྱེད་མི་དགོས་པར། དགུང་ལོ་7གི་བར་ཡབ་ཡུམ་མཉམ་དུ་བཞུགས་ན་འགྲིག་གི་རེད་ཅེས་བཀའ་སྩལ་སོང་བར་བརྟེན། བཀའ་གསུང་ཅི་སྒྲུབ་ཀྱིས་གནས་སྐབས་ཕར་ཨོ་སི་ཁྲེ་ལི་ཡ་རུ་ཕེབས་རྒྱུ་དང་། དགུང་ལོ་7ལ་ཕེབས་རྗེས་ཚུར་གདན་ཞུས་ཀྱི་འཆར་གཞི་ཡོད་པ་སོགས། སྐུ་ཐོག་གོང་མ་གི་ཚ་བོ་དང་ཞབས་ཕྱི་བ། འབྲས་སྤུངས་བློ་གསལ་གླིང་གི་ཕྱག་མཛོད་ལྷ་རམས་པ་བསྟན་འཛིན་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་སོང་། སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་དགོངས་སྐོར་ཞིག་ཞུས་ན་ནི་ཐག་ཆོད་འགྲོ་གི་རེད་ཟེར་ཏེ་མི་ཚོ་ལ་བཀའ་ལན་དེ་ཞུ་གི་ཡོད། ནི་ཁ་སང་ཡ་མཇལ་ཁ་བཅར་དུས་ཙམ་པ་ལ་ཡ་དོན་ཚན་དེའི་སྒང་ནས་ནི་རིན་པོ་ཆེ་ཚུར་ཕེབས་ཞུས་ཚར་དུས་ཙམ་པ་ལ་ཡ་གོང་ས་མཆོག་དེ་གསུངས་སོང་། ནི་གདན་ས་ལ་ཕེབས་ནས་སློབ་གཉེར་གནང་དགོས་རེད། ཡིན་ན་ཡང་ད་ལྟ་བྲེལ་བ་ཡོད་མ་རེད། དགུང་ལོ་7བར་དུ་ནི་ཡབ་ཡུམ་མཉམ་དུ་ལ་བཞུགས་ནས་འགྲིག་གི་རེད་ཟེར་བྱས་ཏེ་བཀའ་གསལ་པོ་ཞིག་གནང་སོང་། དེ་ཡིན་ཙང་བཀའ་གསུང་ཅི་སྒྲུབ་ནང་བཞིན་བྱས་ཏེ་བཀའ་དེ་ནང་བཞིན་བྱས་ནས་ཕར་ཨོ་སི་ཁྲེ་ལི་ཡ་ལ་ཕེབས། དགུང་ལོ་7ལ་ཕེབས་དུས་ནས་ཚར་གདན་འདྲེན་ཞུས་བྱས། འོ་དེ་འདྲ་ཅིག་གི་འཆར་གཞི་འདྲ་བོ་དང་བསམ་བློ་ལ་བང་དེ་འདྲ་ཅིག་བྲིས་ཏེ་ཡོད། ཡང་ཁོང་གིས་མཆོག་སྤྲུལ་རིན་པོ་ཆེ་ངོས་འཛིན་གྱིས་ཚུར་རྒྱ་གར་དུ་གདན་ཞུས་གནང་སྟེ་ཕེབས་སྐབས། ཐོག་མར་རི་ངར་བོ་དང་རྡོ་རྗེ་གདན་གཡས་གཡོན་དུ་བླ་མ་ཚོར་མཇལ་སྐབས་ཉམ་ཆུང་དེ་ཙམ་གནང་གི་མི་འདུག་སྟེ། གོང་ས་མཆོག་ལ་མཇལ་དུས་རང་བཞིན་གྱིས་ཕྱག་འཚལ་བ་དང་ཐུགས་ཉམ་ཆུང་གནང་བ་སོགས། སྔོན་དང་མི་འདྲ་བར་ཧ་ཅང་བསམ་ཡུལ་ལས་འདས་པ་ཟིག་གནང་སོང་བར་ང་ཚོ་དགའ་ཚོར་སྐྱེ་དགོས་པ་ཟིག་དང་། གོང་ས་མཆོག་གིས་སྐུ་གོང་མ་དེ་ཧ་ལས་པ་དང་བསམ་གྱིས་མི་ཁྱབ་པ། དཔེ་མི་སྲིད་པ་གི་ཡག་པོ་ཡོད་ཅེས་ལན་ཁ་ཤས་གསུངས་ཏེ་ཐུགས་སྨོན་གང་འཚམ་གནང་སོང་བ་བཅས་ངོ་སྤྲོད་གནང་གི་འདུག། ཨ་ནི་སྐུ་འཁོར་ཚོ་གིས་དེ་ནི་ཁྲི་རིན་པོ་ཆེ་གི་ཡང་སྲིད་རེད་ཟེར་ནས་གོང་ས་མཆོག་ལ་སྙན་སེང་ཞུས་སོང་། ནི་ཁྲི་རིན་པོ་ཆེ་ནི་གོང་ས་མཆོག་གིས་སྐུ་གོང་མ་དེ་དཔེ་ཧ་ལས་པ་ཅིག་དང་བསམ་གྱིས་མི་ཁྱབ་པ་དཔེ་མི་སྲིད་ཀྱི་ཡག་པོ་ཡོད་ཟེར་ནས་དེ་ལན་ཁ་ཤས་ཅིག་གསུངས་ཏེ་ཐུགས་སྨོན་ཡང་གང་ལ་གང་འཚམ་ཞིག་གནང་སོང་། དེ་ནས་རིན་པོ་ཆེ་ཡང་མཇལ་ཁ་བཅར་ཐུབ་དུས་ནི་ཅིག་ལྷག་པ་དད་སེམས་ཡོང་བ་དང་དེ་ཚོ་ལ་ཡང་རིན་པོ་ཆེ་གིས་ཐུགས་སྨོན་གནང་གིན་འདུག་སེ་མ་བཀའ་ཡང་ཕེབས་སོང་། ནི་ང་ཚོས་ཡར་ཞུ་ཡ་ཡང་དང་ཅིག་རིན་པོ་ཆེ་ལྷག་པ་དད་སེམས་ཡོང་བ་ལ་ཐུགས་སྨོན་གནང་རོགས་ཞུ་ཡ་དང་། འཇམ་མགོན་ཡིད་བཞིན་ནོར་བུ་ཅིག་དགུང་ལོ་113ལྷག་ཙམ་ཅིག་བཞུགས་རོགས་བྱེད་ཟེར་ནས་ནི་ཅིག་དེ་བྱེད་ཡ་ཞུ་ཡིན་ནི་ང་ཚེ་རིང་པོ་བསྡད་ཀྱི་ཡིན་ཟེར་ཅིག་ཞལ་བཞེས་དེ་འདྲ་གནང་སོང་། དགའ་ལྡན་ཁྲི་ཐོག་83པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནི། སྤྱི་ལོ་1937གི་ལོར་མདོ་ཁམས་བདེ་ཆེན་དུ་སྐུ་འཁྲུངས་ཏེ། འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་དུ་ཆོས་ཞུགས་གནང་ནས་རིམ་པས་དགའ་ལྡན་ཁྲི་པ་ལ་ཕེབས་ཡོད་པ་དང་བསྟུན། སྤྱི་ལོ་2017གི་ལོར་དགུང་ལོ་80གི་སྟེང་རྒྱ་གར་དུ་དགོངས་པ་རྫོགས་ཡོད་པ་དང་། ཁོང་གི་ཡང་སྲིད་བསྟན་འཛིན་འཆི་མེད་རིན་པོ་ཆེ་མཆོག་ནི། ཡབ་ཐུབ་བསྟན་བརྩོན་འགྲུས་དང་ཡུམ་ཚེ་རིང་སྒྲོལ་དཀར་གཉིས་ཀ་གི་སྲས་སུ་རྒྱ་གར་ལྷོ་ཕྱོགས་སུ་སྐུ་འཁྲུངས་པ་དང་། ཡབ་ཡུམ་གཉིས་ཀ་བོད་ནས་ཕེབས་པ་ཡིན་མོད། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་ནང་སྔ་མོ་ནས་གནས་སྤོས་གནང་གྲུབ་ཡོད་པར་བརྟེན། ད་ཆ་ཆུང་སྲིད་རིན་པོ་ཆེ་མཆོག་མུ་མཐུད་ཨོ་སི་ཁྲེ་ལི་ཡ་གི་ནང་གནས་བཞུགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་ནང་གཞུང་དོན་འཚམས་གཟིགས་གནང་བཞིན་པ་ལྟར། ཚེས་6ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་སྡེ་ཚན་གྱི་འབྲེལ་ཡོད་མི་སྣ་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་འགན་འཛིན་ལ་མཇལ་འཕྲད་གནང་ནས་བོད་དོན་སྐོར་གྲོས་མོལ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཚེས་3དང་4བཅས་ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་མངའ་སྡེ་ཝེ་སི་ཁོན་སིན་དུ་ཕེབས་ཏེ། ཁུལ་དེར་གནས་སྡོད་བོད་རིགས་ཚོར་གསུང་བཤད་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་སྐབས་བབ་མཛད་རིམ་ཁག་ལེགས་པར་གྲུབ་ནས། ཚེས་3ཉིན་གྱི་ཕྱི་དྲོར་ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་དར་རྒྱས་གླིང་དུ། ས་གནས་མི་མང་གིས་སྲིད་སྐྱོང་མཆོག་ལ་དགའ་བསུའི་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་དང་ཕྱོགས་མཚུངས། ཝེ་སི་ཁོན་སིན་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་གིས་སྤྱི་ཁང་གི་མཁོ་སྒྲུབ་བྱུང་ཚུལ་དང་། ས་གནས་སུ་བོད་མི་ཚོའི་ལས་འགུལ་སྤེལ་ཕྱོགས། གཟའ་མཇུག་སློབ་གྲྭའི་གནས་སྟངས་སོགས་ཚོགས་པའི་ལས་བསྡོམས་སྙིང་བསྡུས་ཤིག་ངོ་སྤྲོད་གནང་ཡོད་པ་རེད། དེའི་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ས་གནས་བོད་མི་ཚོར་སྐབས་16པའི་བཀའ་ཤག་གི་སྤྱི་ཡོངས་ཀྱི་དགོངས་པ་བཞེས་ཕྱོགས་དང་། བོད་མིའི་སྤྱི་ཚོགས་སྲ་བརྟན་དུ་གཏོང་ཆེད་མི་མང་གི་དགོས་མཁོ་ཇི་ཡིན་མཁྱེན་རྟོགས་ཐུབ་པ་གནང་དགོས་པའི་སྐོར་གསུངས་བྱུང་། ང་ད་ལྟ་གཞིས་ཆགས་ལ་མར་སྐོར་ར་རྒྱབ་བྱས་འགྲོ་ཡ་དེ་ཚོ་བསམ་བློ་བཏང་ཡ་དེ། གྲ་སྒྲིག་སྡུག་ས་ནས་བྱེད་ཡ་གི། གྲ་སྒྲིག་བཟང་ས་ག་རེ་བ་བཟང་ས་དེ་ག་རེ་ཟེར་ན། ད་བོད་རྒྱའི་དཀའ་རྙོག་དེ་སེལ་ནས་ང་ཚོ་བོད་ལ་ཕར་ལོག་ཐུབ་ཡ་གི་གནས་བབ་དེ་རེད། གྲ་སྒྲིག་སྡུག་ས་དེ་བྱེད་ཡ་དེ། དེ་འདྲའི་གི་དུས་ཚོད་ཅིག་མ་སླེབས་བར་དུ། ད་ང་ཚོ་བཙན་བྱོལ་ནང་ལ་ཡང་མུ་མཐུད་ནས་ང་ཚོ་འཐབ་རྩོད་ཀྱི་མུ་དེ་གནས་དགོས་ཀྱི་ཡོད་པ་སོང་ཙང་། འདི་གནས་ཡག་གི་ཆེད་དུ་ད་ག་རེ་བྱེད་དགོས་ཀྱི་ཡོད་མེད། ང་རང་ཚོ་སྤྱི་ཚོགས་དེ་ཧྲ་ཏག་ཏག་བཟོ་དགོས་ཡ་དང་། དེ་འདྲའི་གི་མི་མང་དང་སྒྲིག་འཛུགས་བར་ལ་ཡང་འབྲེལ་བ་དམ་ཟབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་འདུག་བཞིན་བྱས་པ་རེད། དེ་ཡིན་དུས་འདས་པའི་ལོ་གཅིག་དང་ཟླ་བ་8་རིང་ལ་ང་ཚོའི་མི་མང་གི་དགོས་མཁོ་ཡང་བསྡུ་རུབ་བྱས་བཞག་པ་འདི་ག་ཚང་མ་ལོ་2023་24། 25་26། 23་24། 24་25། 25་26། ལོ་3་འདིའི་ནང་ལོགས་ལ་ད་མི་མང་གི་དགོས་མཁོ་འདི་ག་དེ་ང་ཚོ་སྒྲུབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་སྒྲུབ་ཀྱི་ཡིན་ཞེས་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་དེར་ད་རུང་གཞུང་ཞབས་ལས་བྱེད་པའི་ལས་དོན་གྱི་ནུས་ཤུགས་སྔར་ལས་ཤུགས་ཆེ་རུ་གཏོང་ཐབས་དང་། ལྷག་པར་དུ་གཞོན་སྐྱེས་ཚོའི་ནུས་པ་གོང་འཕེལ་གཏོང་ཐབས་ཀྱི་ལས་དོན་ཐད་ཐུགས་སྣང་ཇེ་ཆེར་གནང་བཞིན་ཡོད་པའི་སྐོར་གསུངས་ཡོད་པ་མ་ཟད། བོད་མི་རྣམས་ནས་མི་འབོར་ཞིབ་བཤེར་གྱི་ཐོག་ལ་ཕྱར་གྲུ་མཉམ་འདེགས་དགོས་པའི་གཞེན་སྐུལ་གནང་སོང་། ད་མ་འོངས་པ་ང་རང་ཚོའི་སྤྱི་ཚོགས་ཀྱི་ཁ་ཕྱོགས་འགྲོ་དེ་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་ར། འབྱུང་འགྱུར་ང་ཚོ་གདོང་ལེན་བྱེད་དགོས་ཡག་གི་གནས་སྟངས་ག་རེ་ག་རེ་ཆགས་ས་རེད། དེ་གས་དེ་ཚོད་དཔག་ཚད་ལྡན་ཅིག་བྱེད་ཐུབ་པ་ཡིན་ན། ད་ལྟ་ནས་ང་ཚོ་སྔོན་འགོག་ལས་གཞི་བྱེད་ཐུབ་ཡག་ལ་ཡང་ཁྱད་པར་ཞིག་བཟོ་གི་ཡོད་རེད། དེ་འདྲའི་ཡོང་ཡག་གི་ཆེད་དུ་བཀའ་ཤག་སྐབས་16་པ་འདིས་ཀྱི་ལས་ཀ་བྱེད་དགོས་ཡག་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་གང་ཡིན་པ་ཡིན་ནའི་འདི་གའི་ཚང་མ་སྲིད་ཇུས་དང་ཐབས་ཇུས་དང་དངོས་ཡོད་གནས་སྟངས་དང་མཐུན་པའི་གི་ལམ་ཁ་ཞིག་སྒང་འགྲོ་ཐུབ་ཡ་ལ་ཡ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། འདི་འབད་བརྩོན་ཞུ་བ་བྱེད་པ་ལ་ད་གཅིག་འདི་ག་རེ་དགོས་ཀྱི་ཡོད་ཟེར་ན། ང་ཚོ་གྲངས་ཐོ་ཚོ་ཡག་པོ་དགོས་ཀྱི་ཡོད་རེད། གྲངས་ཐོ་ཟེར་དུས་ད་གིན་དེ་ནས་གོང་ལ་གསུངས་པ་ནང་བཞིན་བཞིན་ལས་ཀ་གཅིག་འདི་ད་ང་ཚོ་མིའི་གྲངས་ཀ་དེ་རེད། རྒྱ་བལ་འབྲུག་གསུམ་ནང་ང་ཚོ་གྲངས་ཀ་བསྡུ་ཡ་དེ་ཚོ་ཏོག་ཙམ་དྲག་གི་རེད། ཡིན་ནའི་ཕྱི་རྒྱལ་ནང་ཡོད་མཁན་དེ་གས་དེ་གྲངས་ཀ་དེ་འདྲ་ཏག་ཏག་ཅིག་སླེབས་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ད་ལྟ་སྐུ་ངོ་ལགས་ལས་སྐུ་ངོ་དེ་དོན་གཅོད་དང་སྐུ་ངོ་ལགས་གཉིས་ཀ་ལ་ཡ་ཁ་སང་མངགས་ནན་པོ་བྱས་ནས་མངགས་རེད། ཁྱེད་རང་ཚོ་གྲངས་ཀ་དེ་ཡར་མ་སླེབས་བར་དུ་ཅིག་ང་ཚོ་གྲངས་ཐོ་སྟོན་ཐུབ་མ་རེད་ད། སྙན་ཐོ་སྟོན་ཐུབ་མ་རེད་ད། ད་དགོས་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་ནང་ལ་ཡ་ཡིན་གཅིག་མིན་གཅིག་འགེངས་ཤོག་བཀང་གི་མེད་གསུང་མཁན་དེ་འདྲ་ཡོད་པ་ཡིན་ན། ང་ཚོ་སུ་གཅིག་ལ་བཙན་བཀའ་བཏང་ཡ་ཡོད་མ་རེད། ཁྱེད་རང་ཚོ་བཀང་གི་མེད་གསུང་ན་བཀང་གི་མེད་གསུངས་པ་རེད། འགྲིག་གི་རེད། མ་འོངས་པ་བཀང་མ་བཀང་དེ་ཁྱེད་རང་ཚོ་གཟིགས་དགོས་རེད་མ་གཏོགས་ཅིག་གིས་དེ་ང་ཚོས་བཙན་བཀའ་བཏང་ཤེས་མ་རེད། ཡིན་ནའི་ས་གནས་ནས་ང་ཚོ་ག་རེ་ཧ་གོ་དགོས་ཀྱི་ཡོད་རེད་ཟེར་ན། འགེངས་ཤོག་བཀང་ཚར་བ་དེ་ག་ཞིག་འདུག་མ་བཀང་མཁན་དེ་ག་ཞིག་འདུག་དེ་གཉིས་གཉིས་བསྡོམས་སོང་ན་ང་ཚོ་100%་ཐམ་པ་དེ་ཧ་གོ་གི་ཡོད་རེད་བ། བོད་པ་ག་ཚོད་ཡོད་མེད་དེ། ཡང་སྐབས་དེར་བོད་དོན་བདེན་མཐའ་གསལ་ཐབས་སུ་འཛིན་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྐོར་གསུང་བཤད་གནང་སོང་། རྩ་བའི་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ཡིན་པ་བྱས། རྒྱལ་བ་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་གཏིང་ཟབ་པོ་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་ནས་བསྡད་ཡོང་དུས་ཙམ་པ་ལ་འདི་ཤར་བསྐྱོད་བྱེད་ཡ་ཐེ་ཚོམ་མེད། ད་འདི་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད། དབུ་མའི་ལམ་དེ། དེ་བྱེད་དུས་ཙམ་པ་ང་ཚོ་ཐབས་ཇུས་གཅིག་དེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཡང་ཤུགས་རྒྱག་དགོས་ཀྱི་འདུག་མ་འོངས་པ་འཐབ་རྩོད་དེ་དབུ་མའི་ལམ་རེད་དེ། འདས་པའི་གི་བོད་ཀྱི་ལོ་རྒྱུས་འདི་བོད་རང་བཙན་ཡིན་པའི་གནས་བབ་དེ་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར་རེད། དེ་ངས་རྒྱུ་མཚན་མང་པོ་ཅིག་བསམ་བཏང་ནས། གཅིག་ནི་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཀྱི་འདུག་རེད་བ། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་གསུམ་ནས་ང་རང་ཚོ་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་དེང་སང་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ལབ་ན། བོད་དང་རྒྱ་ནག་དམར་པོའི་གཞུང་བར་ལ་ཡང་གན་ཡིག་གཅིག་མ་གཏོགས་ཡོད་མ་རེད་ད། ཆིངས་ཡིག་ཟེར་ན་རེད། གན་ཡིག་ཟེར། ཆིངས་ཡིག་ད་ཆིངས་ཡིག་བེད་དོན་ཚན་17། ཆིངས་ཡིག་དོན་ཚན་17་བེད་སྤྱོད་བཏང་དགོས་པ་གཅིག་མ་གཏོགས་ཡོད་མ་རེད་ད། དེ་ཡང་རྒྱ་ནག་གཞུང་གིས་བཙན་པོའི་གནོན་ཤུགས་ད་བཙན་པོའི་བཙན་དབང་གི་ཐོག་ནས། ཨ་ནི་ཆབ་མདོ་ལ་ཡ་1950་ཐམ་པའི་གི་ཕྱི་ཟླ་10་པའི་ནང་ལ་ཡ་བཙན་འཛུལ་བྱས་པའི་གི་རྗེས་ལ། 1951་གི་ཕྱི་ཟླ་5་པའི་ནང་ལོགས་ལ་ཡ་ས་ཡིག་འདི་རྒྱབ་བཅུག་པ་རེད་པ། དེ་ཡིན་དུས་ཙམ་པ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱལ་ཁབ་ཅིག་ལ་ཡ་དྲག་པོའི་བཙན་འཛུལ་བྱས་པའི་གི་རྗེས་ལ་ཡ་ཆིངས་ཡིག་གན་ཡིག་ག་རེ་བཞག་པ་ཡིན་ན་དེ་ནུས་མེད་རེད་ཟེར་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ཕར་ཕྱོགས་འདི་ལ་དབང་ཆ་མེད་པའི་གི་ཐོག་ནས་བཞག་བཅུག་གི་ཡོད་རེད་པ། བྱས་ཙང་རྒྱལ་སྤྱིའི་ཁྲིམས་འདི་ལག་བསྟར་བྱེད་དགོས་ཀྱི་ཡོད་ན། བོད་གཅིག་པུ་གཅིག་ཁ་ཁ་ཞིག་བཞག་དགོས་རེད། ལག་བསྟར་བྱེད་དགོས་ཀྱི་ཡོད་ན་འཛམ་བུ་གླིང་ཁྱོན་ཡོངས་ལ་གཅིག་པ་བྱེད་དགོས་ཀྱི་ཡོད་རེད། བོད་ལ་གཅིག་པ་ལག་བསྟར་བཏང་དགོས་ཀྱི་བྱེད་དགོས་ཀྱི་ཡོད་རེད་ཟེར་ནས་འདི་གཅིག་ལབ་ཀྱི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་རིའི་ཝེ་སི་ཁོན་སིན་མངའ་སྡེ་དང་ཤི་ཁ་གོ་གྲོང་ཁྱེར་གཉིས་ཀྱི་མཛད་འཕྲིན་ལེགས་པར་གྲུབ་རྗེས། ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་ཕྱིར་ཕེབས་ཡོད་པ་ལྟར། བདུན་ཕྲག་འདིའི་ནང་ཨ་རིའི་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱི་མཛད་འཆར་ཡོད་པ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་ལོ་སར་གྱི་ཚེས་གཏོར་གྲ་སྒྲིག་གནང་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་རྒྱལ་ལོ་2150་ལོ་ཡི་རབ་གནས་ཆུ་ཡོས་ལོ་ཡི་ལོ་གསར་ཤར་ལ་ཉེ་བའི་དུས་སྐབས་སུ། བཞུགས་སྒར་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས། སྤྱིར་ལོ་གསར་གྱི་ཚེས་གཏོར་དང་ལྷག་པར་དུ་རྩེ་དགུ་གཏོར་བྱེད་མུས་ཡི་མཆོད་པ་ཁག་དེ་བཞིན་བོད་མིའི་སྒྲིག་འཛུགས་དང་འབྲེལ་ཡོད་ཚོགས་སྒེར་ཁག་གིས་རྩེ་གྲོ་ལུག་མགོ་སོགས་བཞེས་མུས་ཡིན་འདུག་སྤྱིར་རྒྱལ་བ་སྐུ་ཕྲེང་ན་རིམ་གྱི་སྐུ་བཅར་ཞབས་ཁོངས་རྣམ་རྒྱལ་གྲྭ་ཚང་གི་ལོ་མཇུག་མཆོད་བཤམས་ཆེན་མོ་ཞེས་ལོ་ལྟར་བོད་ཟླ་12ཚེས་11་ནས་རྩེ་དགུ་གཏོར་ཆེན་མོ་དབུ་འཛུགས་མ་ཞུས་བར་དུ་ཉིན་གྲངས་10་ཙམ་རིང་ཚེས་གཏོར་འབུམ་གཤོམ་དང་འབྲེལ་བའི་ལོ་གསར་གྱི་མཆོད་རྫས་བཞེངས་རྒྱུ་ལ་སོགས་པ་གྲ་སྒྲིག་གནང་གི་ཡོད་འདུག་ཅིང་། རྣམ་རྒྱལ་གྲྭ་ཚང་གི་སྒར་དཔོན་བསྟན་འཛིན་སྟོབས་ཆེན་ལགས་ཀྱིས་མཆོད་བཤམས་དེའི་སྐབས་གཙོ་བོ་རྒྱལ་བའི་གཟིམ་ཆུང་ནང་གི་ལོ་གསར་གྱི་མཆོད་པ་གསར་རྙིང་བརྗེ་སྒྱུར་གནང་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་གཙོ་བོ་ད་ལྟ་༸གོང་ས་མཆོག་གཟིམ་ཆུང་ནང་ལོགས་ལ་ཨ་ནི་མཆོད་པ་རྙིང་པ་དང་གསར་པ་གཉིས་འདུག་བརྗེ་པོ་སྐྱོན་ཡ་དང་རེད་བ། ད་ག་ནང་བཞིན་ལོ་གསར་སྐབས་ལ་ཨ་ནི་འདུག་གཟིམ་ཆུང་ལ་སྔ་ས་ནང་སྐྱོང་དང་བཅས་པ་འདུག་བཞེངས་གནང་ཡ་རེད། ད་ག་ནང་བཞིན་རྩེ་གྲོ་དང་ལུག་མགོ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ལ་ཕུལ་ཡས་ཀྱི་ཨ་ནི་རྩེ་གྲོ་དང་ལུག་མགོ་དང་མཆོད་པ་རིགས་དང་། ད་ག་ནང་བཞིན་གཅིག་གྲྭ་ཚང་གི་འབྲེལ་ཡོད་ཨ་ནི་གཅིག་སྦྱིན་བདག་ཁག་དང་ཨ་ནི་གནད་ཡོད་མི་སྣ་ཚོ་ལ་འདུག་སེ་ཕུལ་ཡས་ཀྱི་གཅིག་རྩེ་གྲོ་དང་ལུག་མགོ་འདུག་སེ་གྲ་སྒྲིག་གནང་དགོས་རེད། གཞི་རྩའི་རྣམ་རྒྱལ་གྲྭ་ཚང་གི་ལོ་མཇུག་མཆོད་བཤམས་ཆེན་མོ་དེ་ལྷ་མོའི་དུས་གཏོར་གྱི་མཆོད་པ་མཐོ་ཚད་མའི་གྲངས་ཀ་དང་། བོད་ལྗོངས་ལྷ་སྲུང་གི་མཆོད་གཏོར་དཀར་པོ་ཐོག་ཚད་མའི་གྲངས་ཀ་ཆེ་བ་ཞེས་ཁག་གཉིས་ཡོད་པ་ལས། ལྷ་མོའི་གྲངས་ཀ་ཆེ་བ་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་སྐུ་མདུན་ནས་བྱུང་བ་ཞིག་ཡིན་པ་རྣམ་གྲྭ་སྒར་དཔོན་བསྟན་འཛིན་སྟོབས་ཆེན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ཨ་ནི་རྣམ་པ་ཚོ་དེ་ཁ་ས་ཁྱེད་རྣམ་པ་ཚོ་འདུག་ཟེར་ཡོད་པ་ནང་བཞིན་ཨ་ནི་འདི་བཞེངས་ཡག་གི་རྒྱུ་མཚན་དེ་ཨ་ནི་ངས་ད་ཅི་ཞུ་བ་ནང་བཞིན་ཨ་ནི་འདི་ཚང་མ་རྐང་རྫས་རེད། དཔེར་ན་རྣམ་པ་ཚོ་དེ་ཟེར་ཡོད་ནང་བཞིན་ཨ་ནི་ཁྲག་ཞག་འཁྲུགས་པའི་རྒྱ་མཚོ་ཆེན་པོའི་དབུས་སུ་རོ། ཨ་ནི་རླུང་ནག་འཚུབ་མའི་གུར་གྱི་ནང་དུ་ཨ་ནི་དྲེའུ་རྐྱང་སེ་ག་པའི་སྟེང་དུ་ཕྱོགས་ལས་དཔལ་ལྡན་དམག་ཟོར་རྒྱལ་མོ་རེ་མ་ཏི་ཟེར་དེ་ལྟ་ལ་སོགས་པའི་ཨ་ནི་ཚིག་དེ་འདྲ་ཡོད་རེད་བ། ཨ་ནི་དེ་དཔེར་ན་ཐུགས་དམ་བསྐང་བའི་རྫས་ནང་ལོགས་ལ་རྣམ་པ་ཚོ་ཟེར་ཡོད་པ་ནང་བཞིན་ཨ་ནི་སྦྲུལ་གྱི་སྐེ་རགས་རོ། བདུད་ཀྱི་ཁྲམ་ཤིང་། ཨ་ནི་ཤོ་ཏི་དཀར་ནག་ནད་ཀྱི་སྐྱེས་པ། མཚོན་གྱི་སྒྲོ་གུ། ཨ་ནི་ཅིག་སྟག་གི་པགས་པའི་ཤམ་ཐབས། ད་ག་ནང་བཞིན་དུ་སྙན་གཡས་ལ་སེང་གེ་གཡོན་ལ་སྦྲུལ། ཨ་ནི་དཔལ་ལྡན་ལྷ་མོ་རང་གི་ཨ་ནི་གཡས་ཁྲམ་ཤིང་དང་གཡོན་ཨ་ནི་ཅིག་ཐོད་ཁྲག་ཏུ་བསྣམས་པ་དེ་འདྲས་ཚང་མ། འདི་གའི་ཚང་མ་དཔལ་ལྡན་ལྷ་མོའི་ཕྱག་མཚན་དང་ད་ག་ནང་བཞིན་ཐུགས་དམ་བསྐང་བའི་རྫས་སུ་འདུག་གསལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཨ་ནི་ཚེས་བཅུ་ལྷ་མོའི་དུས་ཚོད་སྐབས་ལ་ཨ་ནི་དཔལ་ལྡན་ལྷ་མོའི་ཆོ་ག་དང་འབྲེལ་བའི་སྒོ་ནས་ཨ་ནི་འདུག་ཐུགས་དམ་བསྐང་བའི་རྫས་སུ་འདུག་ཕུལ་གནང་དགོས་རེད། དཔེར་ན་འདི་ནང་ལོགས་ལ་རྣམ་པ་ཚོ་ཅིག་ཟེར་ཡོད་ནང་བཞིན་ང་ཚོ་མ་སྨད་བསོད་ནམས་ཀྱི་ཞལ་འདོན་ནང་ལོགས་ལ་དེ་འདྲས་ཡོད་རེད། དཔེར་ན་ཅིག་རིན་ཆེན་དར་ཟབ་གོ་མཚོན་སྤྱན་གཟིགས་སོགས་ཟེར་ཡོད་རེད། ཨ་ནི་རིན་ཆེན་དར་ཟབ་དེ་འདྲས་དེ་འདུག་ཟེར་འདུག་རིན་ཆེན་དར་ཟབ་ཨ་ནི་གོ་མཚོན། གོ་མཚོན་དེ་འདྲས་ཟེར་འདུག་ཨ་ནི་རིན་ཆེན་དར་ཟབ་གོ་མཚོན་སྤྱན་གཟིགས་སོགས། མི་གཙང་ཉུལ་གྱིས་བསལ་བའི་བསང་མཆོད་དང་ཟེར་ན་ང་ཚོ་བསང་གི་མཆོད་པ་དེ་ཚོ་ཕུལ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འདི་ནང་ལ་མ་བསལ་བའི་མཆོད་པ་དེ་འདྲ་མང་པོ་ཡོད་རེད། ཨ་ནི་གཙོ་བོ་དེ་ང་ཚོ་ཨ་ནི་སྲིད་པ་ཆགས་པའི་ལྷ་དགུ། རྗེ་དགུ་ལྷ་13་ཟེར་དེ་རེད། ད་བོད་ཀྱི་ལྷ་ཆོས་སྐྱོང་སྲུང་མ་ཟེར་ནས་མི་འདུག་ཨ་ནི་ཡུལ་ལྷ་གཞི་བདག་འོ་འདི་ཚོ་གི་ཨ་ནི་མཚོན་དོན་དང་རེད་བ། ཨ་ནི་བོད་ཀྱི་སྣོད་བཅུད་ག་འདྲས་ཡོད་མེད་དེ་ཅིག་རྣམ་པ་ཅིག་ཐོན་ཐུབ་ཡ་དང་རེད་བ། འོ་དེ་འདྲས་ཀྱི་ད་མཚོན་དོན་ཚུལ་དུ་ཨ་ནི་ང་ཚོ་འདུག་མཆོད་པ་དེ་འདྲ་བཞེངས་གནང་དགོས་རེད་ལགས། འདི་ཁོ་ཅིག་སྲིད་པ་ཆགས་པའི་ལྷ་དགུ། རྗེ་དགུ་ལྷ་13། ཨ་ནི་འོ་དེ་ཚང་མ་ལ་ཨ་ནི་ཅིག་ལོ་གསར་དང་སྦྲགས་ནས་ཨ་ནི་འདུག་མཆོད་པ་ཕུལ་ཡས་དང་། བོད་མི་རྣམས་བཙན་བྱོལ་དུ་ཕེབས་པའི་རྗེས་ཆུ་གླང་ཕྱི་ལོ་1973་ལོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་ལྗོངས་ལྷ་སྲུང་གི་ཁྲེམས་སྐུལ་མ་སྨད་བསོད་ནམས་མ་བཀའ་རྩོམ་མཛད་ཡོད་པ་མ་ཟད། ཚེས་གཏོར་སྐབས་བོད་ལྗོངས་ལྷ་སྲུང་གི་ཁྲེམས་སྐུལ་དང་དགྲ་ལྷ་དཔང་བསྟོད་ཁྲུས་གསོལ་རབ་གནས་བཅས་ཀྱི་ཆོ་ག་གསར་འཛུགས་གནང་ཡོད་པ་རེད། དེ་ནས་1974་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་བཀའ་མངགས་གནང་བའི་ནང་བོད་ལྗོངས་ལྷ་སྲུང་རྣམས་ལ་མགྲོན་བརྡ་ཕུལ་ཟིན་པས་ལོ་གསར་གྱི་མཆོད་གཏོར་ཁག་སྤུས་དག་བཞེངས་དགོས་པ་བཀའ་གནང་བ་ནས་བཟུང་རྣམ་རྒྱལ་གྲྭ་ཚང་གི་ངོས་ནས་དབུ་རྩེའི་ཚེས་གཏོར་མཆོད་སྤྲིན་ཚོགས་འཁོར་རྒྱས་སྤྲོས་དང་། འཕགས་པ་རང་བྱུང་ལྔ་ལྡན་དང་སློབ་དཔོན་ཐུགས་རྗེ་ཅན་གྱི་སྐུ་མདུན་དུ་ཞལ་དྲོ་དཀར་སྤྲོའི་ཚོགས་འཁོར་ཚོགས་སྤྲིན་ཤིན་ཏུ་རྒྱས་པ་བཞེངས་རྒྱུ་ལ་སོགས་པ་ཐུན་མོང་མ་ཡིན་པའི་ལོ་གསར་གྱི་ཆོ་ག་དེ་དག་མི་ཉམས་རྒྱུན་འཛིན་བྱེད་མུས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཉེ་ཆར་ལུགས་རྙིང་ལོ་གསར་གྱི་རྒྱ་ལོའི་སྨོན་ལམ་སྐབས་མདོ་སྨད་སྐུ་འབུམ་དགོན་པ་དང་བླ་བྲང་དགོན་པ། རོང་བོ་དགོན་པ། རྔ་བ་ཀིརྟི་དགོན་པ་སོགས་ནས་སྨོན་ལམ་ཆེན་མོ་སྲུང་བརྩི་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་དམག་མི་གང་སར་བཀྲམ་ནས་དམ་དྲག་བྱེད་བཞིན་ཡོད་པ་རེད། ཕྱི་ལོ་2019ལོར་ཏོག་དབྱིབས་ནད་ཡམས་བྱུང་བ་ནས་བཟུང་ལོ་3གི་རྗེས་སུ་ད་ལོའི་སྨོན་ལམ་ཆེན་མོའི་སྐབས་བོད་ནང་མདོ་སྨད་ཀྱི་དགོན་སྡེ་ཁག་ཅིག་གིས་ཆོས་ཕྱོགས་ཀྱི་མཛད་སྒོ་གཞི་རྒྱ་ཆེན་པོ་སྤེལ་བཞིན་པ་ལྟར། ད་ལོའི་ཕྱི་ཟླ་2པའི་ཚེས་4སྟེ་ལུགས་རྙིང་གི་རྒྱ་ལོའི་ཚེས་14ཉིན་མདོ་སྨད་བླ་བྲང་དགོན་པ་དང་རོང་བོ་དགོན་པ། རྔ་བའི་དགོན་སྡེ་ཁག་སོགས་ནས་ལོ་3གི་རྗེས་སུ་ཐེངས་དང་པོར་གོས་སྐུ་ཆེན་མོ་བཤམས་པ་སོགས་ཆོས་ཕྱོགས་ཀྱི་མཛད་སྒོ་ཁག་སྤེལ་ཡོད་པ་དང་། དེ་བཞིན་ཕྱི་ཟླ་2པའི་ཚེས་5སྟེ་རྒྱ་ལོའི་ཚེས་15ཉིན་སྐུ་འབུམ་དགོན་པ་དང་བླ་བྲང་དགོན་པ་བཅས་ནས་རྒྱ་ལོའི་སྨོན་ལམ་སྐབས་མེ་ཏོག་མཆོད་པ་བཤམས་ཡོད་པ་དང་། སྐབས་དེར་རྒྱ་ནག་གི་དམག་མི་སྐོར་དང་སྐོར་བྱས་ནས་སྐོར་གཡེང་དང་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག། རྗེ་སྐུ་འབུམ་དགོན་པའི་མེ་ཏོག་མཆོད་པ་ནི་ཀུན་ལས་ཡིད་དབང་འཕྲོག་པ་དང་དམིགས་བསལ་ཁྱད་ཆོས་ལྡན་པ་ཞིག་ཡིན་ཞིང་། དེ་ཡང་དགོན་པའི་ནང་གྲྭ་ཚང་འཛིན་གྲྭ་ཁག་གི་བར་གསང་བའི་ཐོག་ཡུན་རིང་གྲ་སྒྲིག་གི་འགྲན་བསྡུར་བྱེད་བཞིན་ཡོད་ལ། ད་ལོའི་སྐུ་འབུམ་དགོན་པའི་རྗེ་བཙུན་འཛིན་གྲྭ་ནས་དྲི་མེད་ཀུན་ལྡན་གྱི་རྣམ་ཐར་དང་སྒོ་མང་འཛིན་གྲྭ་ནས་སྲོང་བཙན་གྱི་རྣམ་ཐར་བཟོས་ཡོད་འདུག། དེ་བཞིན་བོད་ནང་བརྙན་ཐུང་ཁག་ཐོན་པའི་ནང་མེ་ཏོག་མཆོད་པར་གནས་མཇལ་བ་དང་ཡུལ་སྐོར་སྤྲོ་འཆམ་པ་མི་ཚོགས་མང་བོ་ཡོད་པ་མ་ཟད། རྒྱ་ནག་གི་དམག་མི་ཡང་སྐོར་དང་སྐོར་བྱས་ནས་སྐོར་གཡེང་དང་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཡང་མཐོང་རྒྱུ་འདུག། འབྲས་ནད་ཀྱི་ནད་གཞི་དུས་ཐོག་ཏུ་རྩད་གཅོད་ཐུབ་པ་ཡིན་ན་100%བཅོས་ཐུབ་ཡོད་པ། འབྲས་ལྗོངས་མངའ་སྡེ་གཞུང་གི་སྨན་ཁང་གི་སྨན་པ་ཟུར་པ་ཌི་ཨེན་ཇོ་ཤི་ལགས་ཀྱིས་འཛམ་གླིང་འབྲས་ལན་ཉིན་མོའི་མཛད་སྒོའི་ཐོག་གསུངས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་གཏོང་གི་རེད། ཕྱི་ཟླ་2པའི་ཚེས་4ཉིན་ནི་འཛམ་གླིང་འབྲས་ནད་ཉིན་མོ་ཡིན་སྟབས། རྒྱལ་སྤྱིའི་འབྲས་ནད་ལྷན་ཚོགས་ཀྱི་ཚོགས་མི་ཡོད་པའི་རྒྱལ་ཁབ་100ལྷག་གི་ནང་ཉིན་མོ་དེ་འབྲས་ནད་སྔོན་འགོག་དང་བརྟག་དཔྱད་ཀྱི་ཐོག་གོ་རྟོགས་སྤེལ་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འདི་ཚེས་5ཉིན་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཕྲོད་བསྟེན་སྨན་ཁང་མཉམ་རུབ་ཀྱི་གོ་སྒྲིག་ཐོག་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་དུ་འཛམ་གླིང་འབྲས་ནད་ཉིན་མོར་ས་གནས་མང་ཚོགས་ལ་འབྲས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གསུང་བཤད་དང་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་སོང་། སྐབས་དེར་འབྲས་ལྗོངས་མངའ་སྡེ་གཞུང་གི་STNMསྨན་ཁང་གི་སྨན་པ་ཟུར་པ་དང་སྒང་ཏོག་ས་གནས་འཕྲོད་བསྟེན་སྨན་ཁང་དུ་དང་བླངས་ཐོག་ནས་ཞབས་ཞུ་གནང་མཁན་སྨན་པ་ཌི་ཨེན་ཇོ་ཤི་ལགས་ཀྱིས་འབྲས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་སྐབས་ཁོང་གིས། मेन उद्देश्य world cancer day मनाउनु या वर्ल्ड यो अवेरनेस ल्याउनु कारण चाहिँ के हो भने གལ་ཏེ་ང་ཚོས་འབྲས་ནད་ཀྱི་ནད་གཞི་དུས་ཐོག་རྩད་གཅོད་ཐུབ་པ་ཡིན་ན། དེང་སང་སྔོན་མ་དང་མི་འདྲ་བར་སྨན་བཅོས་ཀྱི་མཐུན་རྐྱེན་བཟང་དུ་ཕྱིན་ཡོད་དུས། ནད་གཞི་དེ་ལ་100%བཅོས་ཐབས་ཡོད་པ་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་དུ། ད་ལྟའི་ཆར་བུད་མེད་ཁྲོད་འབྲས་ནད་མང་ཤོས་ཕོག་མཁན་དེ་ནུ་མའི་འབྲས་ནད་དེ་ཆགས་ཀྱི་ཡོད་པ་དང་། བུད་མེད་ཟླ་མཚན་བབས་པའི་དུས་སྐབས་སུ་སོ་སོ་རང་ངོས་ནས་ནུ་མའི་ཆ་ཚད་དང་བཟོ་དབྱིབས་སོགས་ལ་དོ་སྣང་གནང་ནས། གལ་ཏེ་དོགས་པ་བྱུང་ཚེ་ངེས་པར་དུ་དུས་ཐོག་བརྟག་དཔྱད་གནང་རྒྱུ་དེ་ཤིན་ཏུ་ནས་གལ་ཆེ་ཡིན་པ་གསུང་གི་འདུག། འབྲས་ནད་ལ་འདྲ་མིན་སྣ་ཚོགས་ཡོད་པ་ལས། བོད་པའི་སྤྱི་ཚོགས་ཀྱི་ནང་ཕོ་བའི་འབྲས་ནད་དང་མཆིན་པའི་འབྲས་ནད། དེ་བཞིན་ནུ་མའི་འབྲས་ནད་ཕོག་མཁན་མང་བ་ཡོད་པ་དང་། བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་གི་ནད་པའི་གྲངས་འབོར་ལྟར་བྱས་ན། བོད་པའི་སྤྱི་ཚོགས་ཁྲོད་འབྲས་ནད་ཕོག་པའི་ནད་པའི་གྲངས་ཕྱི་ལོ་2019ནས་2020འི་ནང་ནད་པ་51དང་། ཕྱི་ལོ་2020ནས་2021ནང་ནད་པ་41། དེ་བཞིན་ཕྱི་ལོ་2021ནས་2022ནང་ནད་པ་27བཅས་ཡོད་འདུག། ད་ལྟའི་ཆར་འབྲས་ནད་ཀྱིས་རྐྱེན་པས་འཛམ་གླིང་ནང་མི་འདས་གྲོངས་མང་ཤོས་ཀྱི་ནད་གཞི་ཨང་གཉིས་པ་དེ་ཆགས་ཀྱི་ཡོད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་བསྡུ་རུབ་ཀྱི་ཐོ་གཞུང་ལྟར་བྱས་ན། ཕྱི་ལོ་2018ལོར་མི་གྲངས་55འདས་གྲོངས་སུ་གྱུར་ཡོད་པ་དང་། ཕྱི་ལོ་2019འི་ལོར་མི་གྲངས་71འདས་གྲོངས་སུ་གྱུར་ཡོད་པ་དང་། ཕྱི་ལོ་2020འི་ལོར་མི་གྲངས་59དང་། ཕྱི་ལོ་2021ལོར་མི་གྲངས་50འདས་གྲོངས་སུ་གྱུར་པ་དང་། ཕྱི་ལོ་2022ལོར་མི་གྲངས་76བཅས་ཁྱོན་འདས་པའི་ལོ་ལྔའི་ནང་རྒྱ་གར་ནང་གི་བོད་པའི་སྤྱི་ཚོགས་ཁྲོད་འབྲས་ནད་ཀྱི་ནད་གཞིའི་རྐྱེན་པས་འདས་གྲོངས་སུ་གྱུར་བ་མི་གྲངས་311བྱུང་ཡོད་འདུག། དེའི་ནང་ནས་ཕལ་ཆེ་བ་ཕོ་བའི་འབྲས་ནད། མཆིན་པའི་འབྲས་ནད། གློ་བའི་འབྲས་ནད་དང་མིད་པའི་འབྲས་ནད་བཅས་ཡིན་འདུག། དེ་བཞིན་སྒང་ཏོག་ས་གནས་འགོ་འཛིན་དང་ས་གནས་འཕྲོད་བསྟེན་འགན་འཛིན་གཅིག་ལྕོགས་སྐུ་ཞབས་ལྷག་པ་ཚེ་རིང་ལགས་ཀྱིས་ནད་གཞི་གང་འདྲ་ཞིག་ཡིན་རུང་དེ་ལ་སེམས་འཚབ་བྱས་ནས་དེ་ཙམ་གྱིས་ཕན་ཐོགས་མེད་པ་དང་། གཙོ་ཆེ་ཤོས་འབྲས་ནད་ཀྱི་ནད་གཞི་དེ་བཞིན་ཟས་དང་སྤྱོད་ལམ་གྱི་ཐོག་ནས་སྔོན་འགོག་བྱེད་ཐུབ་ཡ་ཞིག་དང་། ལོ་3རེའི་མཚམས་སུ་ནད་གཞི་དེ་ཡོད་མེད་བརྟག་དཔྱད་དང་སྨན་བཅོས་གནང་ཐུབ་པ་ཡིན་ན་སོ་སོ་རང་ཉིད་ལ་ཁེ་ཕན་ཆེ་བ་ཡོད་པ་གསུངས་གནང་སོང་། ལོ་གསུམ་གསུམ་གྱི་མཚམས་ལ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ཡ་བྱས། བརྟག་དཔྱད་བྱེད་པ་ཡིན་ན། ན་ཚ་འདི་ཧ་གོ་བ་ཡིན་ན། སི་ཀི་རི་ནིང་བྱས་ནས་early detection་བྱས་པ་ཡིན་ན་ཨ་ནི་ཁེ་ཕན་ཞུ་གི་ཡོད་རེད། ཨ་ནི་99%ན་ཚ་འདི་བཅོས་ཡ་ཡོད་རེད། ད་ང་ཀེན་སར་ན་ཤག། ནང་པཱ་ལགས་ཀྱི་སེམས་པ་སྐྱོ། ཨ་མ་ཡི་སེམས་པ་སྐྱོ། སོ་སོ་ཡི་སེམས་པ་སྐྱོ། བློ་ཞུམ་བསྡད་བསྡད་ན་ཨ་ནི་ཡོང་ཡ་ཡོད་མ་རེད། ན་ཚ་འདི་སོ་སོ་སོ་ཏག་ཏག་ཅིག་ཟ་སྟངས་བཏུང་སྟངས་ཡིན་ནའི་རེད། ཀུན་སྤྱོད་ཡིན་ནའི་རེད། ཏག་ཏག་མ་འགྲིག་ནི་ན་ཚ་རེད། ན་ཚ་བ་ཡིན་ཁོ་ཧ་གོ་རེད། ཧ་གོ་རེད། སྨན་བཅོས་བྱེད་དགོས་རེད། སྨན་བཅོས་བྱེད་པ་འདྲ་བྱས་ན་ན་ཚ་ཁོ་དྲག་ཡ་ཡོད་རེད། དེ་བཞིན་ས་གནས་འཕྲོད་བསྟེན་སྨན་ཞབས་པ་བདེ་ཆེན་མཚོ་མོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་འོག་འདི་གར་ས་གནས་སུ་འཛམ་གླིང་འབྲས་ནད་ཉིན་མོར་མང་ཚོགས་ལ་འབྲས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གསུང་བཤད་དང་དྲི་བ་དྲིས་ལན་འགྲན་བསྡུར་སོགས་གནང་ནས་ཉིན་མོ་སྲུང་བརྩི་ཞུས་ཡོད་པ་གསུང་གི་འདུག། འཕྲོད་བསྟེན་ལས་ཁུངས་ཀྱི་བཀའ་ཕེབས་པ་ནང་བཞིན་གྱི་ད་ཌོག་ཊར་ཨིན་ཝའིཊ་བྱས། ད་ང་ཚོ་དྲི་བ་དྲིས་ལན་ཀུ་ཝིཛ་ཀོམ་པི་ཊི་ཤན་བཞག་རེད། ཨིན་ཊར་ཨེག་ཤན་བཞག་རེད། འདི་ལ་དེ་མི་མང་ལ་ད་ཨན་ཌར་སི་ཊེན་ཌིང་དེ་ད་ཀེན་སར་ལ་ག་རེ་རེད། རྟགས་མཚན་ག་འདྲ་ཡོད་རེད། ཨ་ནི་དཀའ་ངལ་ག་འདྲ་འཕྲད་ཀྱི་འདུག། ཨར་ལི་ཌི་ཊེག་ག་འདྲ་བྱེད་ཀྱི་འདུག། HPV བྷའི་རས་ག་འདྲ་རྒྱག་དགོས་འདུག་ལབ་ཡ་ཅིག་ཌོག་ཊར་བརྒྱུད་ནས་ལམ་སྟོན་ཞིབ་ཕྲ་དཔེ་ཡག་པོ་གནང་སོང་། མི་མང་ཡང་དོ་སྣང་གནང་སོང་། ཨ་ནི་དྲི་བ་དྲིས་ལན་ཡག་པོ་བྱུང་སོང་ཞུ་ཡ་ཡིན། གཞན་ཡང་འཛམ་གླིང་འབྲས་ནད་ཉིན་མོ་ཟེར་བ་ནི་རྒྱལ་སྤྱིའི་འབྲས་ནད་སྔོན་འགོག་མཐུན་ཚོགས་སམ། Union for International Cancer Control ཞེས་པའི་ཚོགས་པས་ཐོག་མར་འགོ་འཛུགས་གནང་པ་ཞིག་ཡིན་འདུག་ཅིང་། དེའི་དམིགས་ཡུལ་གཙོ་བོ་ནི་འཛམ་གླིང་ནང་འབྲས་ནད་སྔོན་འགོག་དང་འབྲས་ནད་ཉུང་དུ་གཏོང་རྒྱུ་དེ་ཡིན་འདུག་པ་དང་། ཕྱི་ལོ་2022ནས་ཕྱི་ལོ་2024བར་འཛམ་གླིང་འབྲས་ནད་ཉིན་མོའི་འབོད་ཚིག་དེ་བཞིན་སྨན་བཅོས་ལྟ་རྟོག་འཐུས་སྒོ་ཚང་དུ་གཏོང་ཐབས། Close the Care Gap ཞེས་པ་དེ་ཡིན་པ་དང་། དེ་ཡང་རྒྱལ་སྤྱིའི་འབྲས་ནད་ལྷན་ཚོགས་ནས་དཔལ་འབྱོར་གནས་སྟངས་ཞན་པའི་རྒྱལ་ཁབ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོའི་ནང་འབྲས་ནད་སྔོན་འགོག་དང་བརྟག་དཔྱད་ཀྱི་མཐུན་རྐྱེན་སོགས་གཅིག་མཚུངས་ཡོང་བའི་ཆེད་དུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་གསང་ཉུལ་དབུགས་ལྒང་ཨ་རིའི་བར་སྣང་དུ་རྙེད་སོན་བྱུང་རྗེས་ཕྱི་སྲིད་དྲུང་ཆེས་འཚམས་གཟིགས་ཕྱིར་འགྱངས་དང་། དེ་ནས་རྒྱ་ནག་གི་མྱུལ་ཞིབ་དབུགས་ལྒང་ཨ་རིའི་བར་སྣང་དུ་གཏོར་བའི་རྗེས་སུ། ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་བའི་ཐབས་ཇུས་ལ་དོ་ཕོག་ཐེབས་བཞིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གནས་ཚུལ་སྙན་སྒྲོན་གནང་གི་རེད། Order the Pentagon to shoot it down on Wednesday. དེ་ཡང་ཨ་མི་རི་ཀའི་དམག་གིས་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་བཀའ་འཁྲོལ་འོག་རེས་གཟའ་སྤེན་པ་ཉིན་རྒྱ་ནག་གི་མྱུལ་ཞིབ་ལྒང་ཕུག་དེ་གཏོར་ཡོད་སྟབས། ད་ཆ་རྒྱལ་ཁབ་གཉིས་བར་གྱི་ཕྱི་འབྲེལ་གྱི་དཀའ་ངལ་གསར་པ་ཞིག་འཕྲད་མུས་ཡིན་པ་རེད་འདུག། In light of China's unacceptable action, I am postponing my planned travel this weekend to China. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་ཕྱི་ཚེས་3ཉིན་ཁོང་གིས་གཟའ་འཁོར་འདིའི་ནང་རྒྱ་ནག་ནང་གི་གཞུང་འབྲེལ་འཚམས་གཟིགས་གཏན་འཁེལ་བྱུང་བ་དེ་ཕྱིར་འགྱངས་གནང་ཡིན་པའི་ཡོངས་གྲགས་གནང་ཞིང་། དེ་ཡང་དེ་འདྲ་གནང་དགོས་པའི་རྒྱུ་མཚན་ནི་རྒྱ་ནག་གི་མྱུལ་ཞིབ་ལྒང་ཕུག་ཨ་མི་རི་ཀའི་བར་སྣང་དུ་རྙེད་སོན་བྱུང་རྗེས་ཡིན་པ་རེད་འདུག། It's violated U.S. airspace. It's violated international law. ཨ་མི་རི་ཀའི་རྒྱལ་སྲུང་ལས་ཁང་པེན་ཊ་གོན་གྱིས་ཕྱི་ཚེས་3ཉིན་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ནང་། ལས་ཁང་དེ་ཡི་གསར་འགོད་དྲུང་ཆེ་སྐུ་ཞབས་ཕེཊ་རའི་ཌར་ལགས་ཀྱིས་ཉིན་ཤས་གོང་ནས་རྒྱ་ནག་གིས་ཨ་མི་རི་ཀའི་མོན་ཊ་ན་མངའ་སྡེ་ཡི་མཁའ་དབྱིངས་སུ་ལྒང་ཕུག་ཞིག་བཏང་བ་དེ་གསང་བའི་གནས་ཚུལ་བསྡུ་རུབ་བྱེད་པའི་ཆེད་དུ་ཡིན་པ་དང་། དེ་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀའི་བར་སྣང་གི་རྒྱ་ཁྱོན་དང་དེ་བཞིན་རྒྱལ་སྤྱིའི་རྩ་ཁྲིམས་ལ་རྩིས་མེད་བཏང་ཡིན་པར་ངོས་འཛིན་གནང་གི་ཡོད་གསུངས་འདུག། ད་ལྟའི་ཆར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་ངོས་ནས་གཏོར་བའི་ལྒང་ཕུག་དེ་ཡི་ཞིབ་ཕྲ་ཐོན་ཞིབ་གནང་བཞིན་ཡོད་ཀྱང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གནས་ཚུལ་དེ་ཛ་དྲག་ཆེ་རུ་མི་འགྲོ་བའི་ཆེད་དུ། ལྒང་ཕུག་དེ་རྒྱ་ནག་གི་ཡིན་པ་དང་། དེ་ཡང་དམག་དོན་ལ་འབྲེལ་བ་མེད་ཅིང་། གནམ་གཤིས་བརྟག་དཔྱད་ལ་བཏང་བ་ཞིག་ཡིན་པ་བརྗོད་ཡོད། རྩ་བའི་འདས་པའི་ལོ་ཤས་རིང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་སྡུག་ཏུ་ཕྱིན་པ་དང་། ཡང་རྒྱ་ནག་གིས་ཨ་མི་རི་ཀར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་བྱེད་བཞིན་པའི་སྐབས་སུ། རྒྱ་ནག་གིས་གསང་བའི་ལྒང་བུ་ཞིག་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་སྟེ། སླར་ཡང་པེ་ཅིང་དང་ཝ་ཤིང་ཊོན་གྱི་འབྲེལ་བར་འགལ་ཟླ་བཟོས་ཡོད་པས། གནད་དོན་དབྱེ་ཞིབ་པ་མང་དག་ཅིག་གིས་ལྒང་བུའི་གནས་ཚུལ་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེར་འགོག་རྐྱེན་གསར་པ་ཞིག་བཟོས་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། རྩ་བའི་ད་རེས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱ་ནག་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་གི་ཡོད་པ་དེ་ནི། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཞིག་རྒྱ་ནག་ཏུ་ཕེབས་པ་ཕྱི་ལོ་2018ལོ་ཡི་རྗེས་སུ་ཐེངས་དང་པོ་དེ་ཆགས་ཀྱི་འདུག། གཞི་རྩའི་ཐེངས་འདིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་མཆོག་གིས་རྒྱ་ནག་གི་འཚམས་གཟིགས་འདི་ཡི་ཁྲོད། རྒྱལ་ཁབ་གཉིས་བར་ཐའེ་ཝན་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གནད་དོན་གལ་ཆེ་མང་དག་ཞིག་གི་ཐོག་གླེང་སློང་ཡོང་རྒྱུའི་མང་པོ་ཅིག་ནས་རེ་བ་གནང་གི་མེད་པའི་ཡིད་ཆེས་བྱེད་བཞིན་འདུག་ལ། དེ་ཡང་འཚམས་གཟིགས་འདི་ཡི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་དང་ཨ་མི་རི་ཀའི་བར་ཇེ་སྡུག་ཏུ་འགྲོ་བཞིན་པའི་འབྲེལ་བ་དེ་སླར་གསོ་བྱེད་རྒྱུ་ཡིན་པ་རེད་འདུག། དེ་ཡང་ཕྱི་ལོ་2022ཕྱི་ཟླ་11ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦ་ལི་ནང་དངོས་སུ་ཐུག་འཕྲད་གྲོས་མོལ་གནང་ཡོད་པ་དེ་ནི། ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་བར་ལ་འབྲེལ་བ་འཐུས་ཀ་གསར་པ་ཞིག་བསྐྲུན་ཐབས་བྱས་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། འབྲེལ་ལམ་དེ་མུ་མཐུད་ཡར་རྒྱས་གཏོང་བའི་ལས་དོན་མཇུག་སྐྱོང་དེ་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་རྒྱ་ནག་ནང་ལ་འཚམས་གཟིགས་ཀྱི་ལས་དོན་བང་བསྒྲིགས་ཡོད་ན་ཡང་། ད་ཆ་རྒྱ་ནག་གིས་བྱེད་སྒོ་སྤེལ་བ་དེ་ཡིས་ད་ཆ་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་བའི་ཐབས་ཇུས་ལ་དོ་ཕོག་ཞིག་ཐེབས་ངེས་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་ཀྱི་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བུ་སྒྲོལ་མ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྡོ་བརྐོས་ལག་རྩལ་ནི་བོད་ཀྱི་ཆོས་ཕྱོགས་དང་འབྲེལ་བའི་སྒྱུ་རྩལ་དམིགས་བསལ་ཅན་ཞིག་ཡིན་ཞིང་། ལག་རྩལ་འདི་རྒྱུན་འཁྱོངས་དར་སྤེལ་བྱེད་མཁན་བཙན་བྱོལ་བོད་མིའི་ཁྲོད་ཧ་ཅང་ཉུང་དུ་འགྲོ་བཞིན་ཡོད་ན་ཡང་། ཕ་རྒྱུད་ནས་ལག་རྩལ་འདིའི་ཐོག་སྦྱངས་པ་ཡོད་མཁན་ཁག་ཅིག་གིས་ལག་རྩལ་འདི་སྲུང་སྐྱོབ་བྱེད་རྒྱུར་འབད་བརྩོན་གནང་བཞིན་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་གཏོང་གི་རེད། རྡོ་བཟོ་དང་རྡོ་བརྐོས་ཀྱི་ལག་རྩལ་ནི་བོད་ཀྱི་ལོ་ངོ་སྟོང་ཕྲག་གོང་གི་རིག་གནས་ཀྱི་འབྱུང་ཁུངས་གལ་ཆེན་ཞིག་དང་། རྡོ་བརྐོས་ལག་རྩལ་ལ་བརྟེན་ཏེ་བོད་ཀྱི་ཆོས་དང་རིག་གནས་སྣ་ཚོགས་ཉར་ཚགས་དང་རྒྱུན་འཛིན་བསྐྱངས་དང་སྐྱོང་བཞིན་ཡོད་པ་རེད། དེང་སྐབས་བོད་པའི་སྤྱི་ཚོགས་ཁྲོད་རྡོ་བརྐོས་ཀྱི་ལག་རྩལ་ཐོག་དོ་དབྱིངས་གནང་མཁན་ཇེ་ཉུང་དུ་ཕྱིན་ཡོད་པ་མ་ཟད། ལག་རྩལ་དེ་བཞིན་རྩ་སྟོངས་འགྲོ་རྒྱུའི་ཉེན་ཁའི་མཚམས་སུ་སླེབས་ཡོད་པ་རེད། བོད་དང་བལ་ཡུལ་ས་མཚམས་དོལ་པོ་ཞེས་པའི་ས་ཁུལ་ནས་ཡིན་པ་བོད་རིགས་ཚེ་རིང་ཕུར་པ་ལགས་ཀྱིས་འདས་པའི་ལོ་20་ལྷག་གི་རིང་བོད་ཀྱི་ཐུན་མོང་མ་ཡིན་པའི་རྡོ་བརྐོས་ཀྱི་ལག་རྩལ་རྒྱུན་གནས་ཐུབ་ཐབས་སུ་མ་ཎི་ཡིག་དྲུག་དགེ་བའི་ཞབས་བརྟན། དེ་བཞིན་ལྷ་སྐུ་འདྲ་མིན་དང་སྔགས་ཡིག་སོགས་བརྐོས་ནས་སོ་སོའི་ཉིན་རེའི་འཚོ་བ་སྐྱེལ་བཞིན་ཡོད་འདུག། ང་དེ་མ་ཎི་དེ་ང་ཚོ་ཕ་ཡུལ་ལ་དར་སྲོལ་དཔེ་ཆེན་པོ་ཡོད་རེད་ལ། ཨ་ནི་སྔ་མ་མི་གྲོངས་པ་ཡིན་ན་མི་གྲོངས་མགྱོགས་ཀྱི་ད་ཐོབ་ཐང་ཞིག་ཡོད་རེད་ལ། ཨ་ནི་གྲོངས་མགྱོགས་དེ་ལ་ཁོ་རང་གི་ཆེད་དུ་དམིགས་ནས་དེ་ནས་དེ་འདྲའི་ཐོབ་མང་ནི་མང་པོ་བརྐོ་གི་ཡོད་རེད་ལ། ཨ་ནི་ང་ཚོ་བོད་ལ་མང་པོ་འགྲོ་གི་རེད་ལ། བོད་ལ་ད་བོད་ས་ཁུག་མང་པོ་ལ་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་ཐོག་བོད་ཀྱི་ད་མི་དེ་ཚོ་དེ་འདྲའི་མ་ཎི་མང་པོ་བཞེངས་ཀྱི་རེད་ལ། ང་ལོ་17 18་ནས་ཨ་ནི་འདི་ལག་ཤེས་དེ་སྦྱངས་པ་རེད། ད་ད་ལྟ་བར་ལ་ཅིག་མ་ཎི་རྡོ་བརྐོས་ནས་མ་ཎི་བརྐོས་ནས་ད་འདི་འཚོ་བ་དེ་ཅིག་དཔེ་ཚོ་ཏོག་ཙམ་ཏོག་ཙམ་འཚོ་བ་ལ་ཕན་ཐོགས་དང་སྐྱིད་སྡུག་ལ་དེ་འདྲ་ཕན་ཐོགས་ཡོང་གི་འདུག། ཨ་ནི་ང་ཚོ་སློབ་སྦྱོང་གཞན་དག་སློབ་སྦྱོང་ཟེར་སྐད་ཁུ་ཟིག་སྦྱངས་ཡོད་མ་རེད། ད་རྡོ་བརྐོ་ཡ་དེ་སྦྱངས་ནས་ད་ལོ་17 18་ད་ད་ལྟ་བར་ལ་ལོ་20་གྲངས་དེ་འདྲ་གི་ཐོག་ལས་ཀ་ལས་པ་རེད་ལ། དེ་འདྲ་རེད་ལ། ཁོང་གིས་གསུང་ཡག་ལ་བོད་ནང་གི་བོད་མི་ཚོ་རྡོ་བརྐོས་མ་ཎི་ལ་དགའ་མོས་དང་དར་སྲོལ་ཆེན་པོ་ཡོད་པར་བརྟེན། ཁོང་དང་ཁོང་གི་གྲོགས་པོ་རྡོ་བརྐོས་བ་མང་པོ་ཞིག་བལ་ཡུལ་དང་བོད་ཀྱི་ས་མཚམས་དོལ་པོ་ཞེས་པའི་ས་ཁུལ་ནས་བོད་ཀྱི་ནག་ཆུ་ས་ཁུལ་དང་ཕན་ཆེ་དང་ཡག་ར་ས་ཁུལ་ནང་རྡོ་བརྐོས་ཆེད་དུ་མང་པོ་འགྲོ་མྱོང་ཡོད་པ་གསུང་གི་འདུག། ང་བོད་ཀྱི་ས་ཁུལ་ད་ང་ཚོ་སྔོན་མ་ཡིན་ན་ད་སྤྱི་ལོ་2014 15་ཐོག་ལ་ང་ཚོ་བོད་ལ་མང་པོ་འགྲོ་གི་རེད། ཨ་ནི་ང་ཚོ་འདི་ད་ང་ཚོ་ཁ་གཏད་དེ་ལ་བོད་ནག་ཆུ་ནག་ཆུ་ལབ་ཡ་དང་དེ་ནས་ཕན་ཆེ་ལབ་ཡ་དང་དེ་ནས་གངས་ལྗོངས་ལབ་ཡ་དེ་འདྲ་ལ་མང་པོ་འགྲོ་གི་རེད། དེ་ནས་ཕ་ཡང་ང་ཚོ་དེ་ཡག་ར་ལབ་ཡ་དང་སྐྱེ་ལག་དར་མ་ལབ་ཡ་ད་ལྟ་མང་པོ་མང་པོ་ལ་བོད་ཁག་མང་པོ་ལ་འགྲོ་མྱོང་། དེ་བ་ཚང་མ་ལ་དེ་འདྲའི་མ་ཎི་རྡོ་མ་ཎི་མང་པོ་དར་སྲོལ་ཡོད་རེད། རྡོ་བརྐོས་བ་ཚེ་རིང་ཕུར་པ་ལགས་ཁོང་ཆུང་དུས་ནས་རྡོ་བརྐོས་ཀྱི་ལག་རྩལ་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་དང་། ཁོང་ནས་རྡོ་བརྐོས་ཀྱི་ལག་རྩལ་ཐོག་དམིགས་བསལ་སྦྱོང་བརྡར་གནང་མྱོང་མེད་ན་ཡང་། ཁོང་རང་ལོ་17་ནས་རྡོ་བརྐོས་ལག་རྩལ་ཐོག་དོ་སྣང་དང་སྦྱང་བརྩོན་གནང་ནས་རྡོ་བརྐོས་ཀྱི་ལག་རྩལ་དེ་ཤེས་པ་ཞིག་ཡིན་འདུག། ཁོང་གིས་ད་ལྟའི་འཕྲུལ་ཆས་ཀྱི་དུས་སྐབས་འདིར་གཞོན་སྐྱེས་ཚོས་རྡོ་བརྐོས་ཀྱི་སྔ་མོའི་ལག་རྩལ་ཐོག་དོ་སྣང་དང་སྦྱང་བརྩོན་གནང་མཁན་ཧ་ཅང་དཀོན་པོ་ཡིན་དུས། མ་འོངས་པར་ང་ཚོའི་བོད་པའི་ཐུན་མོང་མ་ཡིན་པའི་ལག་རྩལ་དེ་རྩ་སྟོངས་འགྲོ་རྒྱུའི་ཉེན་ཁ་ཡོད་པ་གསུང་གི་འདུག། ད་དེང་སང་དེ་འདྲའི་ཁག་པོ་རེད་འདུག་ལ། ད་ག་རེ་ཟེར་ན། གཞོན་སྐྱེས་དེ་ཚོ་མང་ཆེ་ཅིག་སློབ་སྦྱོང་ཞིག་ད་ཁ་ཤས་དགོན་པ་ལ་འགྲོ་གི་རེད། ཁ་ཤས་སློབ་གྲྭ་ལ་འགྲོ་གི་ཡོད་རེད། ཨ་ནི་ཏག་ཏག་ཕ་མ་གི་ཅིག་ལབ་ཀྱོག་དེ་ལ་ཅིག་ལས་ཀ་ལ་དོ་སྣང་མ་བྱས་པ་རེད། ཅིག་མང་ཆེ་ཅིག་འཕྲུལ་ཆས་ལ་མགོ་གཡེངས་ནས་དེ་འདྲ་མང་པོ་ཞིག་ཡོད་རེད་ལ། ཨ་ནི་ད་སོ་སོ་སྤྱིར་བཏང་གི་སོ་སོ་གི་ཕ་མ་ལས་ཀ་ག་རེ་བྱེད་འདུག་དེ་གི་ལས་ཀ་ལ་རག་ལས་ཡོད་རེད་ལ། ཨ་ནི་ང་རང་གི་བདག་ནི་ད་མ་འོངས་པ་ལ་དེ་འདྲ་དཀའ་ལས་ཁག་པོ་ཡིན་ནོ་དྲན་གི་འདུག། ད་ག་རེ་ཟེར་ན་ཁོ་ལས་ཀ་མགོ་རྙོག་པོ་རེད། གཟུགས་པོ་ལ་དཀའ་ངལ་ཤུགས་ཆེན་པོ་ཤི་མ་ཤི་རྒྱག་དགོས་ཡོད་རེད་ལ། དེ་ཡིན་དུས་ད་ཅིག་གཞོན་ནུ་དེ་ཚོ་དེ་འདྲ་ཞིག་དོ་སྣང་ཞེ་དྲག་ཞིག་བྱེད་ས་མ་རེད། ཁོང་གིས་རྡོ་བརྐོས་ཀྱི་ལག་རྩལ་དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གལ་ཆེ་ཞིག་དང་། སོ་སོ་རང་ཉིད་ཀྱི་འཚོ་བའི་རྟེན་གཞི་ཙམ་མིན་པར། མ་ཎི་ཡིག་དྲུག་དང་ཞབས་རིམ་ཁག་གལ་ཏེ་ཡིག་གཟུགས་དང་བརྗོད་གཞི་དག་པོ་ཞིག་བརྐོས་ཐུབ་པ་ཡིན་ན། ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་རང་ཉིད་ལ་བསོད་ནམས་བསགས་པའི་ལག་རྩལ་ཞིག་ཡིན་པ་གསུང་གི་འདུག། ད་ང་རང་ཡིན་ན་ད་འདི་ལས་ཀ་དེ་ཞིག་ང་རང་བསོད་ནམས་བསགས་པོ་དང་ཅིག་ཡག་པོ་འདྲ་བོ་ཞིག་ང་རང་ང་རེ་ལ་ཅིག་བསམ་བློ་བསྐོར་ན་ཡག་པོ་འདྲ་བོ་ཞིག་ང་རང་བསོད་ནམས་བསགས་ཅིག་ཏུ་ངེད་རི་ལས་ཀ་འདི་ཅིག་མ་ཎི་ག་འདྲས་ཞིག་སྔགས་ག་འདྲས་ཞིག་བསྐོར་བ་ཡིན་ན་དེ་ཅིག་བརྗོད་གཞི་དག་པོ་ཞིག་དང་ཅིག་རྣམ་པར་དག་པོ་ཞིག་བྱེད་ཐུབ་ན་ང་རང་ཤི་ན་ཕན་ཐོགས་དང་ཅིག་སྦྱིན་བདག་ལ་ཡིན་ན་ཕན་ཐོགས་ཡག་པོ་ཞིག་སླེབས་འོང་བསམ་ནས། ཨ་ནི་དེ་འདྲ་བྱས་ནས་ལས་ཀ་ཞིག་ཡོད་ལ་ལགས་སོ། ཁོང་ད་ལྟའི་ཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་འདི་ལོའི་གསུང་ཆོས་དང་སྟབས་བསྟུན་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ཉེ་འཁྲིས་སུ་རྡོ་རྗེ་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་རའི་ནང་ཚོང་ཁང་ཆུང་ཆུང་ཞིག་གཉེར་ནས་ཁོང་གིས་རྡོ་བརྐོས་ཀྱི་ལམ་ནས་བཟོས་པའི་མ་ཎི་དང་ཞབས་རིམ། དེ་བཞིན་ལྷ་སྐུ་འདྲ་མིན་དང་མཉམ་དུ་ནང་པའི་མཆོད་རྫས་རིགས་འདྲ་མིན་གྱི་ཚོང་གཉེར་བཞིན་ཡོད་པ་རེད་འདུག་སྔ་མོ་ཡིན་ན་བཙན་བྱོལ་སྤྱི་ཚོགས་ཁྲོད་རྡོ་བརྐོས་ལག་རྩལ་ཐོག་འཚོ་བ་སྐྱེལ་མཁན་མང་དག་ཞིག་ཡོད་ན་ཡང་ཕྱིས་སུ་བོད་པའི་སྤྱི་ཚོགས་ཁྲོད་རྡོ་བརྐོས་ལག་རྩལ་བ་ཕ་རྒྱུད་ནས་ལག་རྩལ་འདིའི་ཐོག་སྦྱངས་པ་ཡོད་མཁན་ཁག་ཅིག་དང་བོད་མི་མི་རབས་རྒན་པ་ཁག་ཅིག་མ་གཏོགས་བོད་མི་མི་རབས་གཞོན་པའི་ཁྲོད་རྡོ་བརྐོས་ལག་རྩལ་སྦྱང་མཁན་རེ་ཟུང་ལས་མེད་པ་རེད་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཏོག་དབྱིབས་ནད་ཡམས་19གཉན་སྲིན་སར་སི་ཁོ་ཝི་2ཟེར་བ་དེ་ནི་དབུགས་ལམ་གྱི་མ་ལག་ཙམ་མ་ཡིན་པར་ཀླད་པ་དང་སྙིང་སོགས་ལ་ཁྱབ་པའི་འགོས་ནད་ཞིག་ཡིན་པ་ཨ་མི་རི་ཀའི་ཉམས་ཞིབ་པས་ཤེས་རྟོགས་བྱུང་བ་དང་། བོད་ནང་དུ་ཏོག་དབྱིབས་ནད་ཡམས་བྱུང་ནས་རྒན་ཁོག་མང་པོ་འདས་གྲོངས་ཕྱིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཉི་མ་གཡུ་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གཟིགས་རོགས་ཞུ། ཨ་མི་རི་ཀའི་ཚན་རིག་ཉམས་ཞིབ་པར་ཏོག་དབྱིབས་19གཉན་སྲིན་སར་སི་ཀོབ་2ཟེར་བ་དེ་ནི་ཏོག་དབྱིབས་ནད་པའི་ཀླད་པའི་ནང་ལ་ཁྱབ་ཡོད་པ་རྙེད་སོན་བྱུང་བ་མ་ཟད། ད་དུང་ཁོང་ཚོར་ཏོག་དབྱིབས་གཉན་སྲིན་དེ་ནི་ཀླད་པ་དང་སྙིང་། རྨེན་བུའི་མདུད་པ། ཕོ་བའི་འཇུ་བྱེད་མ་ལག་མཁལ་རིའི་སྟེང་གི་རྨེན་བུ། མིག་ལ་སོགས་པའི་འགྲོ་བ་མིའི་དོན་དང་སྣོད། དབང་པོ། གཞན་ཡང་ཁ་དང་སྣ། གྲེ་བ། གློ་བ་སོགས་དབུགས་ལམ་ཕྱི་ནང་གི་དབང་རྟེན་མི་འདྲ་བའི་ཐོག་འཚོ་གནས་ཐུབ་པའི་གཉན་སྲིན་ཞིག་ཡིན་པ་ཤེས་རྟོགས་ཐུབ་ཡོད་པ་རེད། དེ་ནི་US National Institute of Health འམ་NIH ཞེས་པའི་ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་ཁང་གིས་ཏོག་དབྱིབས་གཉན་སྲིན་གྱི་རྐྱེན་བྱས་ཏེ་འདས་གྲོངས་སུ་ཕྱིན་པའི་ནད་པའི་ཕུང་པོར་བརྟག་དཔྱད་བྱས་པའི་ཐོག་ནས་ཏོག་དབྱིབས་19གཉན་སྲིན་སར་སི་ཀོབ་2ཟེར་བ་དེ་ནི་ནད་པའི་ཀླད་པ་དང་སྙིང་ལ་སོགས་པའི་ལུས་ཀྱི་དབང་རྟེན་མི་འདྲ་བའི་ཐོག་ལ་གནས་ཐུབ་པ་ཙམ་མ་ཡིན་པར་ཟླ་བ་8ཙམ་འཚོ་གནས་བྱས་ཡོད་པའི་སྐོར་ཤེས་རྟོགས་བྱུང་བའི་ཉམས་ཞིབ་སྙན་ཐོ་དེ་ནི་ཉེ་ཆར་Nature ཞེས་པའི་དུས་དེབ་ཐོག་ལ་འདོན་སྤེལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་ཁང་དེ་ཡིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནི་2020ལོའི་ཕྱི་ཟླ་4པ་ནས་2021ལོའི་ཕྱི་ཟླ་3པ་བར་འདས་པའི་ལོ་གཅིག་ཙམ་རིང་ལ་ནད་པའི་ཕུང་པོར་བརྟག་དཔྱད་བྱས་ཤིང་། ཁོང་ཚོས་ཕུང་པོ་11གི་ཀླད་པ་དང་དབང་རྩ་གཙོས་པའི་གཞི་ཁྱོན་ཆེན་པོར་བརྟག་དཔྱད་བྱས་པ་དང་། ཕུང་པོ་དེ་དག་ཚང་མ་ཏོག་དབྱིབས་གཉན་སྲིན་གྱིས་འདས་གྲོངས་ཕྱིན་པ་དང་། ཁོང་ཚོ་ཚང་མ་ཏོག་དབྱིབས་19གཉན་སྲིན་སྔོན་འགོག་གི་སྨན་ཁབ་བརྒྱབ་མེད་པ་ཤ་སྟག་ཡིན་པ་རེད་འདུག་ཉམས་ཞིབ་བྱེད་ཡུལ་གྱི་ཕུང་པོ་དེ་རྣམས་30%ནི་བུད་མེད་དང་སྤྱི་སྙོམས་ཀྱི་ལོ་62ལྷག་ཡིན་ཞིང་། 61%ལྷག་ནི་ཏོག་དབྱིབས་ན་བའི་སྐབས་དེར་ན་ཚ་གཉིས་སམ་གསུམ་ལྡན་ཡིན་པ་གསུངས་ཡོད་པ་རེད་འདུག་ཉམས་ཞིབ་སྙན་ཐོ་དེའི་ནང་ཏོག་དབྱིབས་19གཉན་སྲིན་སར་སི་ཀོབ་2ཟེར་བ་དེ་ཡིས་གཙོ་བོ་དབུགས་རྒྱུ་ལམ་དང་གློ་བར་གནོད་འཚེ་དང་གནོད་སྐྱོན་བཟོས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བའི་སྐོར་གསལ་པོ་བཏོན་ཡོད་ལ། ཏོག་དབྱིབས་19གཉན་སྲིན་གྱི་RNAཟེར་བ་དེ་ནི་ཕུང་པོའི་གནས་མི་འདྲ་བ་དང་ཁྲག་དང་ཆུ་སེར་སོགས་བརླན་གཤེར་བཅས་གནས་དང་བབས་ཡུལ་ཁག་མི་འདྲ་བ་84ནས་རྙེད་སོན་བྱུང་བ་གསུངས་འདུག་གནས་སྟངས་དེ་འདྲའི་ཐོག་ནས་ཏོག་དབྱིབས་གཉན་སྲིན་གྱིས་ཀླད་པའི་ཁྱབ་ཁོངས་ཀྱི་དབང་རྩ་དང་ཀླད་པའི་སེལ་ལས་སུ་བཀོལ་མཁན་དང་ཁྲག་རྩའི་ནང་ལྡེབས་སུ་གནོད་སྐྱོན་ཕྲན་བུ་བཏང་ཡོད་པ་ཡང་ཤེས་རྟོགས་ཐུབ་ཡོད་པ་རེད། དེང་སྐབས་བོད་ནང་དུ་ཏོག་དབྱིབས་ཁྱབ་གདལ་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བའི་གནས་ཚུལ་ཡོད་པ་མ་ཟད། བོད་ཀྱི་རྒྱལ་ས་ལྷ་སར་མཚོན་ན་ཉིན་གཅིག་ལ་དུར་ཁྲོད་གཅིག་ཏུ་བོད་མི་གྲོངས་པའི་ཕུང་པོ་60རེ་གྲངས་བྱ་གཏོར་བྱས་པའི་གནས་ཚུལ་མཐོང་བའི་སྐོར་ངོ་སྤྲོད་གནང་ཡོད་པ་རེད། བོད་ནང་ལ་དྲན་ཉེ་ཚོས་ཁུ་བོ་གུ་རུ་ཐུགས་སུ་ཐོགས་ཟེར་ཨ་མའི་མ་གཏོང་གི་ཚེ་མེད་ཞིག་ད་ལྟ་དེ་ཡིན་ཚོགས་པའི་ཡོད་འགྲོ་དང་། གང་ལྟར་རྒྱ་ནག་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཇེ་སྡུག་ཕྱིན་པའི་རྗེས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་རྒྱ་ནག་ནང་གི་ཏོག་དབྱིབས་ནད་པའི་གྲངས་ཀ་སྙན་སེང་ཞུས་པའི་བསྡོམས་རྩིས་ནི་2020ལོའི་ཕྱི་ཟླ་དང་པོའི་ཚེས་3ནས་2023ལོའི་ཕྱི་ཟླ་དང་པོའི་ཚེས་3བར་ཁྱོན་རྒྱ་ནག་ནང་གཏན་འཁེལ་བྱུང་བའི་ཏོག་དབྱིབས་ནད་པ་བྱེ་བ་1,302,499དང་ཏོག་དབྱིབས་ནད་པ་འདས་གྲོངས་ཕྱིན་པ་31,914བྱུང་བའི་བསྡོམས་རྩིས་དེ་དག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་སྙན་སེང་ཞུས་པའི་གྲངས་ཐོ་ཁོ་ན་ཡིན་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།